དཔལ་འབྱོར་ཚོགས་ཆུང་ནང་དུ་བརྒྱུད་པའི་གྲོགས་པོ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ཁ་སང་ངས་དཔལ་འབྱོར་གྱི་རྨང་གཞི་ཐོན་ལས་དང་པོ་ཟེར་ཡ་དེ་ག་དུས་བཏགས་ཡོད་པ། ག་འདྲ་བྱས་ན་བཏགས་ཡོད་པ་གི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་རེད། འོ་ད་མདོ་ཚུར་བསྡུས་ན་ཐོན་ལས་དང་པོ་ཟེར་ཡ་དེ་ཞིང་ལས་ཐོན་སྐྱེད་རེད། དེ་ནས་ཞིང་ལས་ཐོན་སྐྱེད་དེ་བཏགས་ནས་ཨ་ནི་རིམ་པ་བཞིན་དུ་ཡར་རྒྱས་སོང་སྟེ་ད་ལོ་སྟོང་ཕྲག་དྲུག་བདུན་དེ་འདྲ་འགྲོ་གི་ཡོད་རེད། ད་འགོ་བཙུགས་ནས་ལོ་ཁྲི་གི་ནང་འགྲོ་གི་ཡོད་པ་འདྲ། ཡིན་ན་ཡང་ཞིང་ལས་ཐོན་སྐྱེད་དེ་ཨ་ནི་རིམ་པ་བཞིན་དུ་ཡར་རྒྱས་ཕྱིན་བསྡད་པ་ཅིག་རེད་མ་གཏོགས་ལས། གནའ་སྔ་མོ་ལོ་སྟོང་ཕྲག་ལྔ་དྲུག་གོང་ནས་དར་བསྡད་པ་དེ་ཇི་མ་ཇི་བཞིན་བྱས་ལ་ཡོང་བསྡད་པ་ཅིག་མ་རེད་མ་གཏོགས། དེ་ནི་ཡར་རྒྱས་འགྲོ་རྒྱུ་མེད་པ་ཆགས་ཚར་རེད་པ། དཔེར་ན་དེང་སང་གི་ང་ཚོ་ཞིང་ལས་དང་འབྲོག་ལས་ཀྱི་ལས་ཀ་ལས་སྟངས་དེ་དེང་རབས་ཅན་སླེབས་ཚར་བ་རེད། ད་བོད་ཀྱི་ལུང་པ་ལ་དེང་སང་མི་གི་ཞེ་དྲག་ཞིང་རྨོ་དགོས་ཀྱི་མི་འདུག་བ་མ་གཏོགས། ཕྱི་རྒྱལ་ལུང་པ་དེ་ཚོ་ལ་འཕྲུལ་ཆས་རྐྱང་རྐྱང་གི་ཞིང་རྨོ། འཕྲུལ་ཆས་ཀྱི་ཞིང་འདེབས། འོ་ད་ལྟ་ཚེ་ཞིང་ལས་ཐོན་ལས་དང་པོ་དེ་ལས་ཡར་རྒྱས་དཔེ་མ་སྲིད་པ་གནམ་ས་བླ་འོག་འགྱུར་བའི་གི་ཡར་རྒྱས་འགྲོ་ཚར་ཡོད་རེད། ཨ་ནི་ཐོན་ལས་གཉིས་པ་དེ་དེ་རིང་ངས་ངོ་སྤྲོད་ཞུ་ཡ་ཡིན། ཡིན་ན་ཐོན་ལས་གཉིས་པ་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། སྤྱི་ལོའི་དུས་རབས་ད་18པ་ཟེར་གི་རེད་པ། དེའི་ནང་ལ་ཡོ་རོབ་དང་ཨ་མི་རི་ཀ་དེ་ཚོ་ལ་དར་ཡོང་པ་དེ་འདྲ་ཅིག་རེད། དེ་བྱེད་དུས་ཐོན་ལས་གཉིས་པ་དར་ན་ཡང་ད་དེང་སང་ལོ་ཧ་ལམ་300རེད་འགྲོ་གི་འདུག་བ། སྤྱི་ལོ་1735་འགོ་བཙུགས་ནས། ད་གཙོ་བོ་འདྲ་པོ་དེ་དབྱིན་ཇི་ལུང་པ་ལ་1760ནས་འགོ་བཙུགས་པ་བརྩི་གི་འདུག་དེ་ཡིན་ན་ཧ་ལམ་ལོ་300ལ་ཉེ་འགྲོ་གི་ཡོད་རེད། ད་280་90ཆགས་འགྲོ་གི་ཡོད་རེད། དེ་བཞིན་དུ་ཐོན་ལས་གཉིས་པ་ཟེར་ཡ་དེ་ད་ཚར་དུས་ཐོན་ལས་དང་པོ་དེ་མེད་པ་ཆགས། བེད་སྤྱོད་མི་དགོས་པ་རེད་ཟེར་དེ་མ་རེད། ཐོན་ལས་དང་པོ་དེ་ཡོད་དུ་ཡོད། ཞིང་འབྲོག་ལས་སྟོང་ཕྲག་ལྔ་དྲུག་ཁྲི་གི་བར་ནས་ད་ལྟ་བར་དུ་དར་བསྡད་ཀྱི་ཡོད་རེད་དེ། ཡར་རྒྱས་འགྲོ་ཡི་བསྡད་ཀྱི་ཡོད་རེད་ཟེར་དེ་ཡིན། ད་དེ་རིང་ང་ཚོ་ཐོན་ལས་གཉིས་པ་ཟེར་དུས་ཡང་ང་ཚོ་འཚོ་བ་སྐྱེལ་སྟངས་ཀྱི་སྐོར་ལ། སྐྱེལ་ཐབས་ཀྱི་སྐོར་ལ་ཐབས་ཤེས་གསར་པ་ཅིག་རྙེད་ཡོང་པ་དེ་ལ་ཐོན་ལས་གཉིས་པ་ཟེར་གྱི་འདུག་ཨ་ནི་ཐོན་ལས་གཉིས་པ་ཟེར་ཡ་དེ་གཙོ་བོ་ད་བཟོ་ལས་ཐོན་སྐྱེད་ལ་ཟེར་གྱི་ཡོད་རེད། བཟོ་ལས། ཨ་ནི་དང་པོ་འགོ་བཙུགས་ས་འདྲ་པོ་དེ་ཡོ་རོབ། ཡོ་རོབ་ཀྱི་ནང་ལ་ནི་དབྱིན་ཇི་ནས་འགོ་བཙུགས་པ་རེད་ཟེར་གྱི་འདུག་བྱས་ཙང་ངས་འདི་འགོ་དུ་བ་ལས་ད་ས་ཁྲ་ཅིག་གཏོང་ཡོང་། ངས་འདིའི་ནང་ལ་ཧྲི་པིན་གྱི་ནང་ལ་ས་ཁྲ་དང་དེ་ཚོ་ལས་ཤིག་མི་འདུག་ས་ཁྲ་དང་འགྲེལ་བཤད་གཉིས་དེ་ཟུར་དུ་གཏོང་ཡོང་། བྱས་ཙང་འགོ་དེ་ལ་དབྱིན་ཇི་གི་ས་ཁྲ་ཅིག་གཏོང་བ་ཡོད། ཐོན་ལས་གཉིས་པ་ཐོག་མར་འགོ་བཙུགས་པའི་ཡུལ། ད་དབྱིན་ཇི་རྒྱལ་ཁབ་ཟེར་ཡ་དེ་ཁོ་ཨིང་ལན་བྱས། སུ་ཀི་ལན་བྱས། ཝེ་ཧྲི་བྱས། དེ་ནས་བྱང་ཕྱོགས་ཀྱི་ཨའི་ལན་ཟེར་ཏེ་ད་དུམ་བུ་འདྲ་པོ་ཞིག་གི་གཅིག་གྱུར་ཅན་ལ་ཚུད་པ་ཟིག་གི་རྒྱལ་ཁབ་ཅིག་དེ་རེད། བྱས་ཙང་དེ་བྱེད་དུས་ཁུལ་གྱི་ལུང་པ་དེའི་ནང་ལ་གཙོ་བོ་ལྟ་ས་འདྲ་པོ་དེ་གྲོང་ཁྱེར་གཉིས་རེད་ཤག་དུམ་བུ་ལ་མན་ཆེ་སི་ཐན་ཟེར་ཏེ་ད་ད་ལྟ་ཡོད་དེ་གྲོང་ཁྱེར་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ་དེ་ཟེར་གྱི་འདུག་ཁོ་ཚོ་གི་ཤི་ར་ཕུ་ཤི་ཡ། ཤི་ར་ཕུ་ཤི་ཡ་ཟེར་དེ་ང་འགྲོ་མ་མྱོང་བའི་ཝེ་སི་གི་ས་མཚམས་དེ་བ་ཅིག་ཡོད་ཟེར་གྱི་འདུག་མན་ཆེ་སི་ཐན་ང་འགྲོ་མྱོང་། ད་དེ་ནང་ལ་དེ་ཚོ་ལྟད་མོ་ལྟ་རྒྱུ་ཡོད་ས་རེད། སྐབས་དེ་དུས་ཐོན་སྐྱེད་ཡར་རྒྱས་བྱུང་བསྡད་པ་དེའི་སྐོར་ལ་ཤང་ཏན་ཁོང་བོད་སྐོར་འདྲ་པོ་ཡོད་ས་རེད་དེ། ང་དེ་ཚོ་ལྟ་མ་མྱོང་ཟེར་ཡ་དེ་ཡིན། ད་དེ་རིང་ཞུ་ཡ་ལ་ཐོན་ལས་གཉིས་པ་ཟེར་ཡ་དེ་བཟོ་ལས་ཐོན་སྐྱེད་རེད། བཟོ་ལས་ཐོན་སྐྱེད་ཀྱི་འབྱུང་ཁུངས་གཙོ་བོ་ནུབ་ཕྱོགས་ཡོ་རོབ་ནས་དར་ཞིང་འཛམ་གླིང་ཡོངས་གྲགས་ཀྱི་ངོས་ལེན་བྱ་རྒྱུ་དེ་དབྱིན་ཇི་གི་ལུང་པ་ནས་བྱུང་བ་དང་། དེའི་རྟགས་མཚན་གྱི་དཔེར་ན་མན་ཆེ་སི་ཐན་ལ་བལ་འཁྱུ་རྒྱུ། རས་བཏགས་རྒྱུ། སྣམ་བུ་བཏགས་རྒྱུ་དེ་ཚོ་ཨ་ནི་འཕྲུལ་ཆས་ཀྱི་ལས་དགོས་རྒྱུ། ད་སྔོན་མ་ལག་པ་གི་ལས་དེ་གི་རེད་བ། དེ་ལག་པ་དེ་གོམ་པ་གོང་ལ་ཡང་འཕྲུལ་ཆས་ཐ་ཆོག་ཐ་ཆོག་ཐོན་ལས་ལས་དགོས་རྒྱུ་དེ་དང་། ཨ་ནི་ལྕགས་ཀྱི་མགར་བ་གི་ལག་རྩལ་དེ་ཡར་རྒྱས་སོང་ལ་ལྕགས་ཀྱི་ཟམ་པ་མང་པོ་བཟོས་དགོས་པ་དེ་ཚོ། དེའི་གི་ལྕགས་ཟམ་མང་པོ་བཟོ་དགོས་པ་དེ་ཤི་ར་ཕུ་ཤི་ཡ་ཟེར་ཡ་གི་ལུང་པ་དེ་ན་ཡོད་རེད་ཟེར་གི་འདུག་ད་དེ་ངས་པར་གོ་གོ་ཡས་ང་འགྲོ་མ་མྱོང་། དུས་ཚོད་ག་དུས་རེད་ཟེར་དུས་སྤྱིར་བཏང་ཡོ་རོབ་ལ་ད་ཐོན་ལས་གཉིས་པ་འགོ་བཙུགས་པ་དེ་1736ལོ་ནས་ཡིན་ས་རེད། ད་དབྱིན་ཇི་ལ་ཤུགས་ཆེན་པོ་དང་རྒྱ་ཆེན་པོ་ཅིག་དར་ཡ་དེ་1760ལོ་ནས་འགོ་བཙུགས་པ་རེད། དེའི་གཙོ་བོ་དེ་ག་རེ་ཟེར་དུས། ད་ལོ་ཙཱ་དེ་ཚོ་རེད། ལོ་ཙཱ་སྨན་ཆུ་སི་ཐན་གྱི་ནང་ག་རེ་བྱུང་བ་རེད་ཟེར་དུས། ཆུ་ཤུགས་ལ་བརྟེན་ནས་བལ་འཁེལ་འཐག་བྱེད་རྒྱུ། རས་བཏགས་རྒྱུ། རླངས་པ་གི་ཤུགས་ལ་བརྟེན་ནས་འཕྲུལ་ཆས་བཟོ་རྒྱུ། རས་བཏགས་རྒྱུ། སྐུ་དུ་འཁེལ་རྒྱུ། ཨ་ནི་ཐག་ལས་ཀྱི་དེ་འཕྲུལ་འཁོར་ཅན་དུ་བསྒྱུར། ད་ལྟ་མི་གི་བཏགས་དེ་མི་གི་ཐག་བཏགས་ཡ་རེད་བ། བལ་སྣམ་བུ་བཏགས་རས་བཏགས་ཡ་དེ། རང་འགུལ་གྱི་ཨ་ནི་རས་གོས་བལ་གོས་དེ་ཚོ་འཁེལ་ཐུབ་ཡ། འོ་ད་དེ་ཚོ་གི་འཕྲུལ་ཆས་དེ་ཚོ་བཟོས་ནས་ཨ་ནི་ལས་ཀ་སྟབས་བདེ་པོ་ཆགས། ཐོན་རྫས་དེ་ཚོ་མང་པོ་ཐོན་ཡ་བྱུང་བ་རེད། ད་ལྟ་དཔལ་འབྱོར་གྱི་ཡར་རྒྱས་འགྲོ་སྟངས་ཟེར་ན་འཚོ་བ་ཡར་རྒྱས་འགྲོ་སྟངས་གཅིག་རེད། དེའི་སྐབས་ཀྱི་འདི་ལ་ངས་རས་བཏགས་སྟངས་དང་སྐུད་པ་འཁེལ་སྟངས་ཀྱི་འཕྲུལ་ཆས་ཤིང་གི་ཟེར་ག་ཟེར་ཐབས་ཆག་ཁ་ཤས་ཀྱིས་དྲ་ཐོག་ནས་བླངས་ལས་དཔེ་མཚོན་ཅིག་དགོས་ཡོད་འདི་ལ་ལས། ཡིན་ན་དེ་སྨན་ཆུ་སི་ཐན་གྱི་དེ་མ་རེད། དེ་ནས་སྐབས་དེ་དུས་ཟེར་ག་བ་གི་ལྕགས་ཀྱི་ཟམ་པ་ཅིག་འདི་ག་ཡོད། འདི་དངོས་གནས་བྱས་ན་དེ་རེད། ང་ཚོ་ཤེས་རབ་ཕུ་ཤི་ཡ་ཟེར་ཡ་གི་ལུང་པ་ལ་ད་ལྟ་ཡོད་བསྡད་པ་གི་ལྕགས་ཟམ་ཅིག་དེ་དང་ལྕགས་ཟམ་ཧ་ཅང་རྫིག་པོ་རེད་ཤག་ལོ་260་70་སྔོན་ལ་བཟོས་དགོས་པ་དེ་འདྲ་རེད། ད་ང་ཚོ་འདི་བྱས་ཏེ་བོད་ཀྱི་ཡང་དངོས་གནས་བྱས་ན་སྐབས་དེ་དུས་ལ་ཐང་སྟོང་རྒྱལ་པོ་གི་ལྕགས་ཟམ་བཙུགས་ཡ་འདྲ་པོ་འདུག་བོད་བཙན་པོའི་སྐབས་ལ་འབྲི་ཆུ་ལ་ལྕགས་ཟམ་བཙུགས་དགོས་པ་དེ་ཨ་ནི་ལྷ་སྒྲུང་ཙམ་གྱི་མ་རེད། རྒྱ་ཡིག་ནང་ལ་གསལ་པོ་བཀོད་པ་ཡོད་རེད་ལ། ད་ལྟ་ཡང་ཨ་ནི་འདི་གི་ཡུན་ནན་ས་ཆ་གི་འབྲི་ཆུ་ཟམ་བརྒྱུད་དེ་བ་ལ་ཆུ་དྭངས་ཡོང་དུས་ཆུ་གི་སྟེང་དེ་བ་ལ་རྡོ་གི་ཁུང་བུ་དེའི་ལོགས་ལ་ལྕགས་ཐག་ཐག་དེ་ཟིག་ཨ་ནི་ང་གྲོགས་པོ་ཅིག་ཡོད་རེད། ཀྲུང་དབྱང་མི་རིགས་སློབ་གྲྭ་གི་དཔེ་མཛོད་ཁང་གི་ཀོན་ཀྲང་ཐུ་རུ་ཀོན་ཀོན་ཀྲང་གི་ཤེས་རབ་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། ཁོས་མཐོང་མྱོང་ཟེར་གི་འདུག་འོ་དེ་འདྲ་ཅིག་ཆགས་ཡོད་རེད། འོ་དེ་ཚོ་ངས་འདི་ལ་པར་རིས་ཤིག་དགོས་པ་ཡིན། ད་དེ་ཡོ་རོབ་1733་གི་ལོ་ལ་ཡོ་རོབ་ནས་གསར་བརྗེ་དེ་འགོ་བཏང་ལས་ད་ལས་ཀ་ལག་པས་ལས་མི་དགོས་པ་འཕྲུལ་ཆས་ཀྱིས་ལས་ཤེས་པ་དེ་བསམ་བློ་གཏོང་། མང་ཆེ་བ་དེ་ཤིང་གི་འཕྲུལ་ཆས་ཡིན་ས་རེད། ཐེངས་དང་པོ་གི་བཟོ་ལས་གསར་བརྗེ་དེ་འགོ་བཙུགས་ཡོང་དུས་དེ་ནས་རིམ་པ་བཞིན་དུ་ཨ་མི་རི་ཀ་ལ་ཡང་ད་ཕྱི་རྒྱལ་གྱི་ལུང་པ་མི་དཀར་པོ་དེ་ཚོ་ཚང་མ་ག་ས་ག་ལ་ལ་ལྟ་ནས་ཨ་ནི་བཟོ་ལས་དེ་ཡར་རྒྱས་ཆེན་པོ་བྱུང་དུས་སྤྱི་ལོ་1850་བར་དུ་ཧ་ལམ་ལོ་100་ཙམ་ཅིག་ལ་དེ་དེའི་ལག་རྩལ་དེ་ལྟ་ནས་ཡར་རྒྱས་ཆེན་པོ་ཅིག་བྱུང་ཡོད་ས་རེད། དེ་འདྲ་ཅིག་བྱས་ཏེ་དེ་ནས་དེའི་རྗེས་སུ་ལ་ཨ་ནི་ཨ་མི་རི་ཀ་གི་ཡུལ་དུ་དེ་ཚོ་ལ་ཐོན་ལས་དང་པོ་དེ་གི་ཞེ་དྲག་ད་ཕན་ཐོགས་ཡ་དང་ད་རུང་ཡང་ཅིག་ནུས་པ་ཞེ་དྲག་ལྡན་གི་མི་འདུག་དྲན་ཡང་བསམ་བློ་གཏོང་། ཐོན་ལས་དང་པོ་དེ་བཟོ་ལས་དེ་ལ་ཡར་རྒྱས་གཏོང་། བཟོ་ལས་ཀྱི་ལག་རྩལ་གསར་པ་ཅིག་སྤེལ་གཏོང་རྒྱུ་འགོ་བཙུགས་འདུག་བ། འོ་ད་དེའི་སྐབས་ལ་1856་དང་66་དེ་དུས་ད་ཐོན་ལས་ད་ལྟ་བཟོ་ལས་གསར་པ་ཅིག་འགོ་བཙུགས་རྒྱུ་གི་བསམ་བློ་གཏོང་བ། ད་ང་ཚོ་ག་ལེ་དེ་ཕྱི་མིག་ཅིག་ལྟ་དུས་སྐབས་དེ་དུས་ཀྲུང་གོ་ལ་ཆིང་རྒྱལ་རབས་ཀྱི་ཡུང་ཀྲེན་ཁྲི་ལོ་11་པ་རེད། ཆིང་རྒྱལ་རབས་ཀྱི་ཆབ་སྲིད་བཟུང་ན་ལོ་267་འགྲོ་ཚར་རེད་དེ། ད་རུང་ལྷོད་ལྷོད་འདྲ་བསྡད་དེ་ཡོད་རེད། བོད་ནང་ལ་བཤད་ན་ཡང་བོད་ས་གནས་སུ་གི་དགའ་ལྡན་ཕོ་བྲང་གི་སྲིད་བྱུང་ནས་ལོ་91་པ་རེད། ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གཅིག་གི་སྲིད་དབང་འཛིན་པའི་ལོ་བདུན་པ་དེ་རེད་འདུག་བ། ཡིན་ན་དེའི་སྐབས་ལ་ང་ཚོ་ལྷོད་ལྷོད་འདྲ་པོ་ཅིག་བསྡད་དེ་ཡོད་རེད། ཨ་ནི་གཞུང་གི་མ་གཏོགས་ལ་ད་ཡང་ད་སྒེར་པ་འདྲ་པོ་གི་དཔེར་ན་ཐང་སྟོང་རྒྱལ་པོ་ལྕགས་ཟམ་ལས་འདྲ་པོ་དང་རྗེས་སུ་ཐོན་ལས་ཏོག་ཙམ་ཡོད་ལ་རེད་དེ། ཡིན་ན་བཟོ་ལས་ཀྱི་ཐོན་ལས་དེ་བོད་ལ་ད་བཟོ་ལས་ཀྱི་ལྷ་ལས་ཡ་དང་དབང་བསྐུར་ཡ་འདྲ་པོ་དེ་ཚོ་མ་གཏོགས་ཡོད་མ་རེད་བ། གཏོར་མ་བཅའ་ཡ་འདྲ་པོ་དེ། དེ་བཞིན་དུ་གཙོ་བོ་དེ་ཨ་མི་རི་ཀ་ནས་བཟོས་ཡོང་ཟེར་རེད། ཨ་མི་རི་ཀ་གི་ངས་འདི་ལ་ས་ཁྲ་ཅིག་དགོས་ཡས། དེའི་སྟེང་ལ་ཨ་མི་རི་ཀ་ས་ཁྲ་དེ་དེ་པ་ལ་ཨེ་ཌི་སན་ཟེར་ཡ་མི་དེ་གི་པར་ཅིག་དགོས་ཡས། ད་གློག་གི་འཕྲུལ་ཆས་ཚང་མ་འགོ་བཙུགས་ལ་གློག་དང་པོ་ཡུལ་ལ་ཤེས་མཁན་ཁོ་རེད། ཨེ་ཌི་སན་ཟེར་ཡ་དེ་ལ། པར་རྒྱག་ས་འདྲ་པོ། ཁ་པར་གཏོང་ཡ་འདྲ་པོ། ཁ་པར་བཟོ་ཡ་འདྲ་པོ། གློག་བརྙན་པར་རྒྱག་ཡ་འདྲ་པོ། གློག་གི་ལས་ཀ་མང་པོ་ཅིག་ཁོས་འཐེན་འོང་དུས། དེ་ལ་བརྟེན་ནས་དེ་ནས་གློག་རིག་གི་འཕྲུལ་ཆས་མང་པོ་ཅིག་བཟོས་དགོས། བྱས་ཙང་སྤྱི་ལོ་1870་ལོ་ཡས་མས་ནས་ཡོ་རོབ་དང་ཨ་མི་རི་ཀ་ལ་ཐེངས་གཉིས་པའི་བཟོ་ལས་གསར་བརྗེ་ཅིག་འགོ་བཙུགས་ནས། སྔོན་མ་ང་ཚོ་བཟོ་ལས་གསར་བརྗེ་ད་རླངས་པ་ལ་བརྟེན། ཆུ་ཤུགས་ལ་བརྟེན། རླུང་ཤུགས་ལ་བརྟེན། འོ་དེ་འདྲ་ཞིག་ལ་ལས་དེ་ཅིག་གི་འཕྲུལ་ཆས་དེ་ཚོ་ད་གློག་ལ་བརྟེན་ནས་ལས་ཀྱི་འགོ་བཙུགས་དགོས། དེ་ཡར་རྒྱས་ཆེན་པོ་ཅིག་རེད་པ། ལོ་100་ཙམ་ཅིག་གི་རྗེས་ལ། གཙོ་བོ་གློག་གི་ཡོ་བྱད་རེད། གློག་རྡུལ། གློག་འོད། རླུང་འཕྲིན་ལ་སོགས་པ་ད་དེ་རིང་ནས་འགོ་ཚུགས། བྱས་ཙང་པར་ཆས་དང་ཅིག་གློག་བརྙན་དང་དེ་ཚོ་ད་དེ་ནས་འགོ་ཚུགས་ཡོང་གི་འདུག་བ། ཨེ་ཌི་སན་ཟེར་ཡ་དེ་1845་ལོ་ཡིན་ས་ཡིན། འཇུ་མི་ཕམ་དང་གཉིས་ལོ་གཅིག་ཆེ་ཞིང་འདུག་དེ་ནས་འཇུ་མི་ཕམ་1911་ལོ་ལ་འདས་པ་རེད། ཨེ་ཌི་སན་1931་ལོ་བར་འདས་འདུག་ད་ཨེ་ཌི་སན་གྱི་ལས་ཀ་མང་པོ་ཞིག་ཡོད་རེད། དེ་ཁྱེད་རང་ཚོ་ཨ་ནི་དཔལ་འབྱོར་ལེན་མཁན་འདྲ་པོ་འདུག་ད་སློབ་གྲྭ་བ་དེ་ཚོ་ཡིན་ན་ཧ་གོ་གི་ཡོད་རེད། དེའི་སྐབས་ལ་རི་པིན་ཡང་དེའི་ནང་ལ་ཞུགས་པ་རེད། རི་པིན་དེ་ད་ལྟ་ཐོན་ལས་སྔོན་མ་གི་ནང་ལ་ཞུགས་ཡོད་རེད། ཡིན་ན་ཡང་ད་རེས་ཐེངས་འདིའི་ནང་ལ་བཟོ་ལས་གསར་བརྗེ་གི་ནང་ལ་ཞུགས་མཁན་གཙོ་བོ་ཅིག་ཆགས་ལ། ཐེངས་གཉིས་པའི་བཟོ་ལས་གསར་བརྗེ་དེ་འཛམ་བུ་གླིང་གི་སྟེང་ལ་མྱུར་སྟབས་ཀྱིས་འཕེལ་རྒྱས་འགྲོ་བ་དང་ཤུགས་རྐྱེན་ཆེན་པོ་ཐེབས་ནས། ཨ་ནི་ད་དེ་ལ་བརྟེན་ནས་གློག་གི་འཕྲུལ་ཆས་མང་པོ་ཅིག་ཐོན་ཡོང་པ་རེད། དེ་ནི་སྔོན་མ་གི་ང་ཚོ་ད་ལྟ་རླངས་པ་གི་འཕྲུལ་ཆས། དེ་ནས་ཆུ་ཤུགས་ཀྱི་འཕྲུལ་ཆས། དེ་ག་ནང་བཞིན་གྱི་མེ་ཤུགས་ཀྱི་འཕྲུལ་ཆས། ད་མེ་འཁོར་དང་ཆི་ཁྲེ་དང་ཚང་མ་དེ་ལ་བརྟེན་ནས་ཡོང་པ་རེད་བ། དེ་རྗེས་ལ་ད་གློག་ཐོན་ཐོན་ལ་ཨ་ནི་དཔེ་ཡར་རྒྱས་ཆེན་པོ་ཅིག་བྱུང་པ་རེད། དེ་བྱེད་དུས་ཨ་ནི་དེའི་རྗེས་སུ་ལ་ལོ་40་ཙམ་གྱི་རྗེས་ལ་འཛམ་གླིང་དམག་ཆེན་དང་པོ་ལངས་པ་རེད། འཛམ་གླིང་དམག་ཆེན་དང་པོའི་སྐབས་ལ་བེད་སྤྱོད་གཏོང་དགོས་པའི་གི་འཕྲུལ་ཆས་མེ་མདའ། ཐང་ཁེ་དེ་ཚོ་ཚང་མ་ངས་ཨང་ལ་འདི་ཚད་གཞི་ཙམ་ཅིག་དཔར་དགོས་ཡོད། ད་འདི་དྲ་ཐོག་ལ་ངོ་མ་རེད། དམག་ཆེན་དང་པོའི་སྐབས་ལ་བེད་སྤྱོད་གཏོང་དགོས་པ་གི་ཐང་ཁེ་ག་འདྲ་འདུག་གཞོང་མདའ་ག་འདྲ་འདུག་མེ་མདའ་ག་འདྲ་དེ་ཚོ་ཚང་མ་དེ་འདི་ནང་ལ་པར་ཁ་ཤས་ཀྱི་ནང་ལ་དགོས་ཡོད། བྱས་ཙང་སྐབས་དེ་དུས་ལ་འཛམ་བུ་གླིང་ག་འདྲ་ཅིག་ཡར་རྒྱས་འགྲོ་གི་འདུག་ཨ་ནི་ང་རང་ཚོ་མིན་པ་ལས་གཏོར་མ་འདྲ་པོ་ཅ་ལག་འདྲ་པོ་བྲིས་བསྡད་དེ་ལ་མ་གཏོགས་ལ་ག་གེ་སྐྱོན་མི་འདུག་བ། དཔེར་ན་དབྱིན་ཇི་གི་རྒྱང་ཚད་ཟིག་དམག་རྒྱག་ཚར་འདུག་དབྱིན་ཇི་གི་མེ་མདའ་ཁུར་ཚར་འདུག་ང་ཚོ་བོད་པ་གི་འུར་རྡོ་ཁུར་ལ་རྒྱུག་འདུག་བ། འོ་ད་དེ་འདྲ་པོ་རེད། བྱས་ཙང་ང་ཚོ་ཕྱི་སྲིད་ཟུང་འབྲེལ་གྱི་ལོ་ཨ་ནི་600་700་ཅན་གྱི་ལས་ཀ་ལས་ཡས་དེ་ག་གེ་ཐོན་མི་འདུག་རྐང་པ་དང་འགྲོ་ལག་པ་དང་འགྲོ་དགོས་ག་ད་ང་ཚོ་ལ་ཐོན་ལས་ཡས་ཀྱི་དེ་ག་རེ་ཟེར་ན། འོ་ད་དངོས་གནས་བཤད་ན་བཟོ་ལས་ཟེར་གི་ད་བཟོ་རིག་པ་ཟེར་དུས་ལྷ་དེ་གཅིག་པུ་རེད། ལྷ་བཟོ་ཡས་དང་ལྷ་འགའ་ཡས་ལྷ་བཅའ་ཡས་ལྷ་འབྲི་ཡས་མ་གཏོགས་ཡོད་མ་རེད། ད་དེ་ལ་ཡང་ཨ་ནི་དངོས་གནས་བཤད་ན་ཡར་རྒྱས་གཏོང་གི་རེད། དེང་སང་ང་ཚོ་གནའ་སྔ་མོ་ང་ཚོ་ཐོན་ལས་གཉིས་པ་ནང་ལ་ཡོད་རྒྱུ་བོད་ལ་ལྷ་བཟོ་གཅིག་པུ་དེ་རེད། དེ་བྱས་ད་སྔ་མ་ལྟ་བྱས་ན་ད་ཡོང་གི་མ་རེད། དེང་སང་དཔེར་ན་དུས་རབས་21་པ་ལ་ད་ལྷ་ལས་ཀྱི་ནང་དང་འདི་3D打印ཅན་དེ་ཚོ་གི་གཅིག་ལས་དགོས་ན། དེང་རབས་ཀྱི་མི་དང་མཐུན་པ་ཅིག་ཆགས་འགྲོ་གི་ཡོད་རེད་མ་གཏོགས་སྔོན་མ་གི་ལས་སྟངས་བྱས་ད་ལས་དེ་ཅན་ཡིན་ན། ཨ་ནི་ད་ལྟ་ང་ཚོ་གནམ་གྲུ་ལ་བསྡད། མོ་ཊ་ནང་ལ་སྤག་མ་དང་དེ་པན་ཁྲི་དང་དེ་ཚོ་བསྡད་འོང་དུས་ད་རུང་ཐོག་ལ་གྱི་ལས་སྟངས་བྱས་ལས་གི་ཟེར་ལས་བསྡད་ན་ཨ་ནི་ལྐུགས་པ་གི་ལས་ཀ་རེད་བ། བྱས་ཙང་དངོས་གནས་ད་དེ་ཚོ་བཟོ་བཟོ་གི་འདུག་སྟེ་བོད་ཀྱི་ལྷ་བཟོའི་ལག་རྩལ་འདི་ཚོ་3D打印ཅན་གྱི་སྟེང་ལ་ལས་ལས་ཨ་ནི་མགྱོགས་མགྱོགས་ལ་རེད། ཡག་ཡག་ལ་རེད། སྤུས་ཀ་འདའ་ལོག་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་པོ་ཞིག་བཟོས་ན་ཡག་པོ་ཡོད་ས་རེད་མ་གཏོགས་མུ་མཐུད་ལ་ལག་པ་གི་ལས་དེ་ན་ཨ་ནི་ལྐུགས་པ་ཆགས་གད་སྙིགས་ཆགས་འགྲོ་གི་ཡོད་རེད། ཡང་བསྐྱར་དུ་ལས་ཀ་དེ་འདྲ་བཟོས་ཏེ་ཕན་ཐོགས་ཡོད་མ་རེད་པ། འོ་ད་དེ་ངས་ཐོན་ལས་གཉིས་པར་ཟེར་ཡ་དེ་བཟོ་ལས་ཐོན་སྐྱེད་རེད། བཟོ་ལས་ཐོན་སྐྱེད་དེ་1736་ད་གཙོ་བོ་ཨིན་ཇི་ནས་760་ནས་ཨ་ནི་1995་བར་དུ་ལ་ཐོན་ལས་གཉིས་པ་རེད། ཐོན་ལས་གཉིས་པ་གི་ངོ་བོ་འདྲ་པོ་དེ་བཟོ་ལས་རེད། བཟོ་ལས་ཀྱི་ནང་ལ་ད་རླངས་པ་དང་རང་བྱུང་ཁམས་ཀྱི་ནུས་པ་ལ་བརྟེན་དགོས་པ་གཅིག་དང་གློག་ལ་བརྟེན་དགོས་པ་དང་། དེ་འདྲ་གི་ཡར་རྒྱས་འགྲོ་སྟངས་གཉིས་ཤིག་ཏུ་ཨ་ནི་ད་ལྟ་བར་དུ་ད་དཔེ་མ་སྲིད་པ་ཐོན་ལས་གཉིས་པ་དེ་ཡར་རྒྱས་འགྲོ། ད་དེང་སང་གི་ལས་ཀ་ཐམས་ཅད་དེ་ཨ་ནི་དེང་རབས་ཅན་ལ་འགྱུར་ཚར་དུས་དཔེ་ཡར་རྒྱས་འགྲོ་གི་འདུག་བ། དང་པོ་འགོ་བཙུགས་དུས་ཐལ་ལྕག་བྱས་དེ་ནི་ཡར་རྒྱས་གཏོང་དགོས་ཀྱི་ཡོད་རེད་མ་གཏོགས། ཐོན་ལས་གཅིག་ཐོན་ཚར་དུས་ཐོན་ལས་གཉིས་པ་དེ་འཕེན་དགོས་ཀྱི་མ་རེད། ཐོན་ལས་དང་པོ་དེ་ཞིང་ལས་འབྲོག་ལས་རེད། ད་ལྟ་བར་དུ་ལ་ཡར་རྒྱས་གཏོང་ལ་བེད་སྤྱོད་གཏོང་ལ་མ་གཏོགས་མེད་པ་བཟོ་རྒྱུ་ཡོད་མ་རེད། དེ་འཚོ་བ་བྱེད་ཐབས་རེད་པ། ཡིན་ན་དེ་དུས་རྫ་པ་པཎྜི་ཏ་གིས་ཟེར་གི་འདུག་ང་ཚོ་བོད་ལ་ཐོན་ལས་དང་པོ་མ་གཏོགས་ཡོད་མ་རེད་ཟེར། ཨ་ནི་ལོ་དངོས་གནས་རེད། ང་ཚོ་ལ་ཞིང་ལས་འབྲོག་ལས་མ་གཏོགས་ལ་བཟོ་ལས་མེད་པ། ད་ལྟ་ཟེར་ཡ་ལ་བཟོ་ལས་ང་ཚོ་ཅིག་ཧ་ལམ་ཡོད་ཟེར་དེ་ལྷ་བཅའ་རྒྱུ་དང་གཏོར་མ་བཅའ་རྒྱུ་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་འདི་ངས་ཁ་ཚོན་བཤད་ལ་ཅིག་གཏོང་ཚར་དེ་ཡང་ཕྱི་རྒྱལ་ལ་ཡོད་མཁན་ཞིག་རེད་ག་གྲྭ་པ་འདྲ་པོ་ད་དེ་འདྲ་ཅིག་རེད། དངོས་གནས་བྱས་ན་གྲྭ་པ་འདི་ཚོ་ལ་ཐང་ཆེན་བྱེད་པ་དང་འདྲ། མགོ་ལ་ཀླད་པ་ནང་རྩ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་གི་འདུག་ཟེར་དུས། ཨོ་ཁྱོད་ཀྱི་བཟོ་ལས་འཕྲུལ་ལས་ཀྱི་སྔོན་ལ་བཟོ་ལས་ཐོན་བསྡད་ཡོད་རེད། ད་ཁྱེད་རང་འདི་ཆབ་མདོ་ལ་ཁ་རུ་ཡིག་འབྲི་གི་ནང་ལ་ཨ་ཅེ་བཟོ་ལས་སྐོར་ཅིག་ཡོད་རེད་ཟེར་མཆན་བུ་ཅིག་རྒྱག་ག་ལྐུགས་པ་ལྐུགས་ནང་རེད། སྐད་ཆ་ག་རེ་བཤད་གི་མ་ཚད་ཧ་གོ་གི་ཡོད་མ་རེད། ངས་ཐོན་ལས་དང་པོ་ཐོན་ལས་གཉིས་པ་ཞུ་འདྲ་གི་ལོ་རྒྱུས་བཤད་གི་ཡོད་རེད་མ་གཏོགས་བཟོ་ལས་དང་འཕྲུལ་ལས་ག་འདྲ་སྔ་གི་ཡོད་རེད་ཟེར་བཤད་གི་ཡོད་མ་རེད་དེ། ཐང་ཆེན་ཆེན་པ་འཕྲལ་གྱི་ཆེ་བཤད་གཉིས། ཨ་ནི་གཟན་ཁང་འདྲ་དམར་རིལ་རིལ་ཅིག་གྱོན་ཚར་དུས། བསམ་བློ་ཅིག་གཏོང་ཤེས་ཀྱི་ཡོད་མ་རེད། ཀླད་པ་དཔེ་འབུ་ཚུལ་དོག་པོ་རྩ་གཅིག་མ་གཏོགས་མེད་པ་དེ་ཚོ་གིས་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ད་རུང་དེ་རིང་ངས་འདི་བཤད་ཚར་དུས་ཡང་གཅིག་གཅིག་རེ་གཉིས་རེ་བཤད་ཡོང་གི་ཡོད་རེད། དངོས་གནས་ང་ཚོ་སྲོལ་རྒྱུན་གྱི་སློབ་གསོ་འདི་ག་ལེ་བཟོ་བཅོས་ཅིག་གཏོང་ཡོང་ན་ཇེ་ཉུང་གཏོང་གི་ས་རེད་མ་གཏོགས་མི་འཕྲོ་བརླག་བཟོ་ཡ་རེད་ཤག་ཟེར་ཡ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས། དེ་ནས་ངས་འདི་ཧྲི་ཕིན་འདི་གི་མཉམ་ལ། བརྙན་འཕྲིན་འདི་གི་མཉམ་པོ་ལ་པར་རིས་དེ་གཏོང་ཡོང་མ་གཏོགས། ཨ་ནི་ངས་པར་རིས་དེ་འདི་གཏོང་ལ་བཞག་ཤེས་ཀྱི་མི་འདུག་ཟེར་ཡ་དེ་ཡིན། དཔལ་འབྱོར་རིག་པ་གི་ཚོད་དཔག་ནང་ལ་ཏོག་ཙམ་བསམ་བློ་གཏོང་དང་། དང་པོ་ང་ཚོ་ཞིང་ལས་ཐོན་སྐྱེད་ཟེར་ཐོན་ལས་དང་པོ་དེ་ཞིང་ལས་དང་འབྲོག་ལས་རེད། དེ་ག་འདྲ་བྱས་ཏེ་བྱུང་ག་ད་ཐོན་ལས་གཉིས་པ་ཟེར་ཡ་དེ། ཨ་ནི་ད་ལྟ་བཟོ་ལས་དེ་ག་འདྲ་ཅིག་ཡར་རྒྱས་བྱུང་བ་དེ་བསམ་བློ་གཏོང་ཚད་ལ་ཕན་ཐོགས་ན་ཡག་པོ་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།